འདི་ལམ་ཁ་ཅིག་ཡོད་རོགས། འདི་ལམ་ཁ་འདི་ཁ་ཐུག་འགྲོ་ན་ཨི་ལན་སི་ཕྱོགས་ལ་ཡར་སླེབས་ཀྱི་རེད། ད་ང་ཚོ་ས་ཆ་བསྡད་ས་དེ་ཀན་ཏོན་གྷ་ར་བྷན་ཌེན་ནང་འཁེལ་གོ་རོ། ད་ད་ན་བོ་ན་དུ་སི་ལ་ས་ཆ་ཅིག་ཡོད་རེད། དེ་ལ་དེ་ཡོད། འདི་ས་ཆ་དེ་སྐད་གྲགས་ཆེན་པོ་རེད། མི་དེ་ཚོ་ནམ་རྒྱུན་དེ་གཞས་དེ་ཞབས་བྲོ་རྒྱབ་ས། ད་དེ་སིན་དེ་འདྲ་ད་སིན་གི་སིན་འགྲིག་དེ་འོང་ད། ད་སིན་ད་ང་སླེབས་ས་དེ་ས་ཆ་བོ་ན་དུ་སི་སིན་དེ་འདྲ་ཡོད་ད། ག་འདྲ་ད་ལི་ཡིན་ན་ང་ཚོ་ད་ཇེ་མ་ནས་ཐབས་ཆེ་ན་དེ་ཁྱབ་མཉམ་ལས་ན་སྐྱིད་པོ་ཡོད་ད། ང་ཚོ་དེ་ས་ཆ་དེ་ཧང་སང་ཡང་སྐྱིད་པོ་ཡོད་རེད་ས་ཆ་ད། ཡ་ཡོད་ཧང་སང་ཡང་ད་རི་དེ་ཚོ་ད་དཔེ་ད་ཐོང་དང་རི། ཡ་ད་གང་ལ་མི་ཆེ་གང་ལ་མི་རེད་ཅེས་སོ་ཙ་ཙ་རེད། ཉུང་གི་རེད། ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ད་ང་ཚོ་སུད་སི་ལ་དེང་སང་གནམ་གཤིས་ཡང་དེ་སྐྱིད་པོ་སྐྱིད་པོ་འགྲོ་གི་འདུག་ནི་ཁ་སང་ཉིན་ལ་ད་ངས་བི་ཌིའོ་གཉིས་གསུམ་ཁ་ཤས་ཤིག་བླུགས་བྱས་ལོ་གསར་སྐབས་ལ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་སྤྲོ་བོ་ཡོང་ཡའི་རེ་བ་ཡོད། ཕལ་ཆེར་སྤྲོ་བོ་བྱུང་ཡོད་ཀྱི་རེད། ད་ཡིན་ན་སྤྲོ་བོ་བྱུང་བ་ཡིན་ན་ཁྱེད་རང་ཚོས་ཅིག་ནས་དགའ་རྟགས་སྤྲད་རོགས་གྱིས་ཞུ་ཡ་ཡིན། སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། ཏིས་ཨ་ནི་གྲོགས་པོ་ནང་ཚོ་ལ་ད་ཏིས་ཤེར་བྱེད་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཤེར་འདྲ་བོ་བྱེད་ན་ང་ཚོ་གི་ལྟད་མོ་ཡིན་ན་ཏིག་གང་མང་མང་བླུག་ཡ་གི་ཅིག་འདོད་པ་འདྲ་བོ་སླེབས་ཀྱི་འདུག་བ། འདི་འདྲ་རེད། ནི་གལ་སྲིད་ཁྱེད་རྣམ་པས་རྒྱབ་སྐྱོར་མ་བྱས་པ་ཡིན་ན་ང་ཚོ་ལྟད་མོ་འདི་འདྲའི་བླུག་ཐུབ་མི་འདུག་ཞུ་ཡ་ཡིན། འོ་འདི་ཞུ་གི་འགྲོ་སོང་། ད་རིང་དམིགས་བསལ་གྱི་ད་བརྙན་ཐུང་འདི་ནས་ཞེ་དྲག་ཞེ་དྲག་བསྟན་མེད། ད་ལྟ་ཕྱི་ལོགས་འགྲོ་མེད་ཨ། དེ་རིང་ནང་གི་ལས་ཀ་དང་ནང་གཙང་མ་བཟོ་ཡ་ལ་སོགས་པ་འདི་ཁ་ཤས་ཤིག་འདུག་འོ་འདི་བྱས་ནས་ད་ལྟ་ཕྱི་ལོགས་ལ་ཨ་ནི་ད་བལ་ཀོན་ལབ་ར་བ་རན་ཌི། ད་སུད་སི་སྐད་ལ་བལ་ཀོན་ཟེར། ང་ཚོ་བོད་པ་རྒྱ་གར་གྱི་ལ་བ་རན་ཌི་ལབ་ར། བ་རན་ཌི་ལ་ལྷོད་ལྷོད་བྱས་བསྡད་དེ་ཡོད། ལྷན་རྒྱས་རྣམ་པ་ཚང་མ་ད་ལོ་གསར་ད་ལྟ་ཚེས་པ་15་བར་དུ་ཡོད་རོགས། ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཟུགས་པོ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ནི་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ཚང་མ། བརྙན་ཐུང་རྗེས་མ་ནང་བརྙན་ཐུང་མཇལ་གྱི་རེད། ད་ལྷན་རྒྱས་རྣམ་པ་ཚོ་གལ་སྲིད་ཁྱེད་རྣམ་པས་རྒྱབ་སྐྱོར་གང་མང་བྱས་ན་བརྙན་ཐུང་འདི་འདྲ་བ་མང་པོ་བཟོ་ཡ་ཡིན་ཞུ་ཡ་ཡིན། ཨ་ནི་གཞན་དམིགས་བསལ་ཞུ་ཡ་མི་འདུག་ཨ་ནི། མཐར་ཐུག་དེ་ལ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཚེ་རིང་།